དེ་ནི་ང་ཚོ་ག་རེ་ཟེར་ན་སྔོན་མ་བོད་ཀྱི་དེ་ནི་ཆུན་ཐག་ཅིག་ཡིན། དེ་ཆུན་ཐག་དེ་ལ་ད་ཆ་བཞག་སོང་ན་ང་ཚོ་ད་དེང་སང་ཡིན་ན་ཉོ་ཚང་མ་གིས་ནི་དེ་ནི་ཆུན་ཐག་འདྲ་ཅིག་ཡོད་པ་ཧ་མ་གོ་བ་བྱས། དེ་ངོ་མ་གི་ང་ཚོ་ལོ་རྒྱུས་དེ་ནོར་ཆོག་རེད། ད་དེ་ལ་ཆུན་ཐག་དེ་ཡིན་ནི་དེ་ནི་སྒྲོ་བྱས། དེ་ང་ཚོ་ཡིན་ནི་ཡར་ཆུ་ཡར་འདྲ་བཅག་ས་བྱས། དེ་ཕ་གི་དེ་ཡིན་ནི་ང་ཚོ་ཆུ་མར་འདྲ་བྱས་མར་འབབ་ས་དེ་འདྲ་ཅིག་ཡིན། ད་བྱས་ཙང་དེ་ཡིན་ཙང་དེ་ཡང་བོད་ཀྱི་རིག་གནས་ཤུལ་བཞག་ཅིག་ཡིན་ཙང་། དེ་ནས་ང་ཚོ་སྤུ་གུ་དེ་ག་ལ་དེ་ཁྲིད་ཡོང་བྱས། དེ་ནས་སྔོན་མ་བོད་ཀྱི་ཆུན་ཁོག་ཨ་འདྲ་ཅིག་ཡོད་རེད། ཆུན་ཐག་ཟེར་ཡ་དེ་ད་ཨ་འདྲ་ཅིག་ཡོད་རེད། རྩམ་པ་བཏགས་ས་ཡིན་ན་འདྲ། གྲོ་ཞིབ་བཏགས་ས་ཡིན་ན་འདྲ་ཨ་འདྲ་ཅིག་ཡོད་རེད། ད་དེ་ནང་ཕྱོགས་ལ་སོང་ན་དེ་ནང་ཕྱོགས་ལ་རྩམ་པ་མར་འབབ་ས་བྱས། ད་དེ་ལ་ཡར་རེད་བྱས། དེ་ལ་མར་རེད་བྱས། འོ་འདྲ་ལབ་དགོས་རེད། དེ་ལ་ང་ཚོ་ཅིག་ཏུ་གྲོ་བཏོག་ས་བྱས། འབྲུ་བཏོག་ས་ཡིན་ན་ད་འོ་དེ་འདྲ་བྱས་བྱས། དེ་ནས་ད་སྤུ་གུ་ལ་ང་ཚོ་སྔོན་མ་ཡིན་ན་དེ་ནས་འབྲུ་རིགས་ག་འདྲ་ཅིག་ཡོང་གི་ཡོད་མེད། དེ་ནས་འོ་ན་ལ་དེ་སློབ་གསོ་དེ་འདྲ་འཇོག་གི་ཡོད། ད་གཙོ་བོ་དེ་ག་རེ་ཟེར་ན་ད་ཆུང་ཆུང་དུས་ནས་བྱས་དེ་ནས་ང་ཚོ་ག་རེ་ཟེར་ད་འབྲུ་རིགས་ལ་གཅེས་སྤྲས་དང་། དེ་ནས་བདག་གཅེས་ཡག་པོ་མ་བྱས་པ་ཡིན་ན། དེ་ནས་འཕྲོ་བརླག་དེ་འདྲ་བཏང་བྱས་ནས་ཡོང་ས་མ་རེད་ཟེར་ཏེ། འོ་ད་གཙོ་བོ་དེ་འདྲ་སློབ་གསོ་འཇོག་ས་དེ་འདྲ་ཡིན། འོ་ལགས་སོ་གི། དེ་ནས་ད་འདི་འདྲ་གི་ང་ཚོ་གི་སྲོལ་རྒྱུན་གི་རིག་གནས་དེ་རྒྱུན་འཛིན་བཟོ་རྒྱུ་དེ་གཙོ་ཆེ་རེད་ལ། རེད་རེད་རེད། ད་དེ་གཙོ་བོ་ཡིན་ཨང་། ད་དེ་རྒྱུན་འཛིན་མ་བྱས་ན་དེ་ང་ཚོ་དེ་རིམ་པ་རིམ་པ་བརླག་འགྲོ་གི་འདུག་ང་ཚོ་དེ་ཉོ་གི་ཧ་གོ་ཤེས་མི་འདུག་ད་སོ་སྤུ་གུ་ཚང་མ་གི་ཧ་གོ་ཤེས་མི་འདུག་འོ་དེ་གཙོ་བོ་དེ་ཅི་རེད་ཟེར།